སྐལ་བཟང་འཇིགས་བྱེད་ཀྱི་གྲ་སྒྲིག་བྱེད་སྐོར་ད། ཡ། ལྷན་རྒྱས་ཚོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to our channel. ཨ་ནི་ད་རིང་ང་ཚོ་དངོས་གནས་ས་གནས་བྷར་ལིང་ཊོན་ཝར་མོན་ཊ་ལ་ཡང་སྟེང་རིན་པོ་ཆེ་ཕེབས་ཀྱི་ཡོད་རེད། ཡང་སྟེང་རིན་པོ་ཆེ་ཕེབས་ནས་ད་ལྟ་ང་ཚོ་འདི་ལ་གྲ་སྒྲིག་དེ་ཚོ་བྱས་ནས་གང་ཡིན་ཟེར་ན་འདི་ལ་ང་ཚོ་བཀའ་སློབ་དང་ད་དེ་ནང་ཨ་ནི་ང་ཚོ་པོཊ་ལག་བོད་པ་ཚང་མ་སོ་སོ་ཁ་ལག་ཁྱེར་དེ་འདྲས་བྱས་ནས་ང་ཚོ་མཇལ་ཁ་ཞུ་ཡ་རེད། ཡང་སྟེང་རིན་པོ་ཆེ་ད་སྐུ་སྒེར་ཡིག་ཚང་གི་ད་སེ་ཀེ་ཊ་རི་དྲུང་ཡིག་རེད། དྲུང་ཆེ་རེད་རེད་ཅེས་ད་ལྟ་སྐལ་བཟང་འཇིགས་བྱེད་དེ་ཁོ་རང་གིས་འགྲེལ་བཤད་རྒྱག་གི་རེད། ད་རེས་ཡང་སྟེང་རིན་པོ་ཆེ་དེ་ལ་ཕེབས་ཡ་འདི་ང་ཚོ་ཚོགས་པ་བརྒྱུད་ནས་མ་རེད། དེ་འདྲ་ཚོགས་པ་དང་དེ་འདྲ་ཡང་ད་སྐལ་བཟང་འཇིགས་བྱེད་དེ་ཁོ་རང་རང་གིས་ད་ཕ་ད་ཨི་ཐི་ཀ་ལ་ཕེབས་ནས་ཨ་ནི་ཡང་སྟེང་རིན་པོ་ཆེ་གདན་འདྲེན་ཞུས་ནས་ད་རེས་ང་ཚོ་ཝར་མོན་ཊ་ལ་ཁྱུག་ཅིག་ཕེབས་རོགས་བྱེད། བཀའ་སློབ་དང་དེ་འདྲ་གནང་རོགས་བྱེད་ཞུས་ནས་ཨ་ནི་འདིར་ཕེབས་ཡོད་རེད། ཨ་ནི་ཁོ་རང་གིས་ང་ཚོ་ལ་ད་རེས་ད་འདིའི་བརྙན་ཐུང་འདི་ཅིག་བཟོས་ནས་ཐི་རི་སི་སི་ཊར་ལ་ཅིག་ཁ་ལོ་ད་རྟེན་འབྲེལ་འདྲ་བོ་ཅིག་གཞས་ཅིག་སྐུ་ཅིག་བཏང་རོགས་བྱེད། ཁ་སང་ང་ཚོ་དུས་ཚོད་ཐུང་ཐུང་ལ་རེད་བ། ཨ་ནི་གཞས་འདི་ད་ད་རེས་ང་ཚོ་གི་ད་པོ་ཏཱ་ལ་གི་ཕོ་བྲང་པོ་ཏཱ་ལ་འདྲ་བོ་ཅིག་རྟེན་འབྲེལ་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་ང་ཚོ་གཞས་ཅིག་ད་མགྱོགས་པོ་མགྱོགས་པོ་གྲ་སྒྲིག་བྱས་ར། གཞས་འདི་དངོས་གནས་གཞས་མ་དོན་གསལ་ལགས་ཀྱིས་བཏང་རྒྱུ་རེད། ཨ་ནི་འོ་དེ་བཞིན་ད་རེས་ཀྱི་བརྙན་ཐུང་འདི་འོ་འདི་ཡིན་ཟེར་རྣམ་པ་ཚོ་འོ་དེ་ནི་གཟིགས་རོགས་གནང་། སྐལ་བཟང་འཇིགས་བྱེད་བཀྲིས་ལགས། ཨ་ནི་ད་རེས་ཀྱི་ཡང་སྟེང་རིན་པོ་ཆེ་དེ་ལ་ཕེབས་པ་དེ་ལ་ང་ཚོའི་བརྒྱུད་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་འཇིགས་བྱེད་བཀྲིས་ལགས་ཀྱིས་ཅིག་གསུངས་གནང་དང་ད་ད་རེས། ཨོ་ད་ཚང་མ་བཀྲ་ཤིས་བདེ་ལེགས། དྲ་ཐོག་གཟིགས་མཁན་ཚང་མ་བཀྲ་ཤིས་བདེ་ལེགས། དམིགས་བསལ་དུ་ད་ང་ཚོ་ཝར་མོན་ཊ་ལ་ཐི་རི་སི་སི་ཊར་གི་དྲ་རྒྱ་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡིན། ཨ་ནི་ང་གི་མིང་ད་གིན་ཁོང་གསུངས་པ་ནང་བཞིན་རེད། ཨ་ནི་ད་རིང་དངོས་གནས་དམིགས་བསལ་གྱི་དགའ་ལྡན་ཕོ་བྲང་གི་དྲུང་ཡིག་ཆེན་མོ་ཆོས་ཕྱོགས་ཀྱི་དེ་ནས་ཡང་སྟེང་རིན་པོ་ཆེ་ང་ཚོ་ཝར་མོན་ཊ་ས་གནས་ལ་ད་ས་ཆ་ཏོག་ཙམ་མི་འབོར་ཉུང་ཉུང་ཁུག་ཀྱོག་རེད་དེ། ཁོང་དཀའ་ངལ་ལ་མ་འཛེམས་པ་ད་རིང་འདིར་ཕེབས་ནས་ཨ་ནི་ང་ཚོ་མི་མང་ལ་བཀའ་སློབ་བཟང་པོ་ཐོབ་ཡ་དང་ཨ་ནི་ཆོས་ཕྱོགས་ཀྱི་བྱ་བ་ཏོག་ཙམ་སྒྲུབ་ཡ་དེ་ཚོ་ཚང་མ་དཔེ་ང་ངོས་ནས་བསོད་ནམས་ཆེན་པོ་ཞིག་བརྩི་གི་ཡོད། དེ་ནང་བཞིན་མི་མང་ཚང་མ་གི་གཅིག་མཚུངས་ཡིན་གྱི་རེད། ད་རིང་མི་མང་དཔེ་མང་པོ་ཕེབས་ཤག་རིན་པོ་ཆེ་ད་ཕེབས་འགྲོ་ཡོད། འདྲ་ཡིན་དུས་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་། ཁ་བཏགས་སྐོར་དང་། ཨ་མ་ལ་ཁ་བཏགས་ཅིག་རག་ཟེར། ད་རིན་པོ་ཆེ་ཕེབས་འགྲོ་ཡོད་ས་རེད། མི་ཚང་མ་དེ་ལ་ཨེ་ལི་ཝེ་ཊར་རྩ་ལ་བཞུགས་རོགས་བྱེད། ལའིན་བསྒྲིགས་ནས། མཛད་རིམ་དེ་མ་གཅིག་དང་པོ་ཀློག་གི་ཡིན། ཨ་ནི་ཁྱེད་རྣམ་པ་ཚོ་གི་སོ་སོ་སོ་གི་ཅིག་སྐབས་ཀྱི་དུས་དུས་ནི་གྲ་སྒྲིག་བྱེད་པ་བྱོས་ལ་ཡི་གཅིག་རྗེས་ལ་གཅིག་ཅིག་ཡོད་པ། ཨ་ནི་ང་ཚོ་དུས་ཚོད་རྒྱུན་རིང་པོ་མེད་དང་ཡིན། མཛད་རིམ་གཉིས་པ་དེ་ཚོགས་པ་ནས་ནི་ཇེ་མང་བཅར་ནས་དགའ་ལྡན་ཕོ་བྲང་གི་དྲུང་ཡིག་ཆེན་མོ་ཡང་སྟེང་རིན་པོ་ཆེ་ཨ་ནི་ཞབས་བཅགས་ལ་གདན་འདྲེན་ཞུ་ཡ་དེ་ཚར་བར་བྱས། དེ་ནས་ད་མཛད་རིམ་བཞི་པ་དེ་ལ་ད་གོ་སྒྲིག་པ་སྐལ་བཟང་འཇིགས་བྱེད་བཀྲིས་ནས་ནི་རིན་པོ་ཆེ་གི་ལོ་རྒྱུས་ཅིག་བཤད་ཡ་དང་ཨ་ནི་གོ་སྒྲིག་པ་གི་ཡང་ཁོ་ལོ་རྒྱུས་དེ་དེ་བཤད་ཡ་བྱས། མཛད་རིམ་བདུན་པ་དེ་ཨ་ནི་ཝར་མོན་ཊ་ང་ཚོ་བུ་མོ་སྤུན་གསུམ་ལབ་ར། དབྱིན་ཇི་གི་ལབ་ན་ཐི་རི་སི་སི་ཊར། ཝར་མོན་ཊ་ཐི་རི་སི་སི་ཊར་གི་ཨ་ནི་ཕོ་བྲང་པོ་ཏཱ་ལ་ཟེར་ནས་ཞལ་གཅིག་འབུལ་ཡ་བྱས། དེ་ཡང་རྟགས་བསྟན་གྱི་ཡག་པོ་རེད་བསམ་འདུག་དེ་དེ་པོ་ཏཱ་ལ་གི་ད་རེས་དེ་བསྐྱངས་བཞག་འདུག་ཨ་ནི་མཛད་རིམ་བརྒྱད་པ་དེ་ཨ་ནི་རིན་པོ་ཆེ་མཆོག་ནས་ད་ལྟ་ང་ཚོ་ལ་དང་པོ་དེ་རྒྱལ་བ་རིན་པོ་ཆེ་གི་ཞལ་རིང་ད་ང་ཚོ་ཚང་མ་གི་ནང་དུ་སོགས་ནས་འགྲོ་འདུག་གི་ཡོད་རེད། དེ་ཡིན་དུས་མཚན་སྔགས་ཀྱི་ལུང་གཅིག་གནང་རོགས་ཟེར་ཞུ་ཡ་དང་། དེ་ནས་གཉིས་པ་དེ་དེ་རྒྱལ་བ་རིན་པོ་ཆེ་གི་ད་རེས་ནིའུ་ཡོག་ལ་བརྟན་བཞུགས་དེ་སྒྲོལ་དཀར་གྱི་ཐོག་ནས་འབུལ་གྱི་འདུག་དེ་འདྲ་ཡིན་དུས་ཡང་ང་ཚོ་གནམ་མདོ་ལ་སྒྲོལ་མ་གསོག་ཡ་དང་ཨ་ནི་འདི་མཚན་སྔགས་བགྲང་ཡ་འདི་ཅིག་གནང་རོགས་གྱིས་ཟེར་ང་ཚོ་མི་མང་ཚང་མ་གནང་འདུག། སྒྱུ་མ་ཆེན་པོ་དགྲ་ཡི་གཉེན། སེམས་ཅན་སྡུག་བསྔལ་མཐར་བྱེད་ཅིང་། དགེ་བ་ཞི་བ་ས་བོན་སོགས། ཆོས་ལྡན་བདེ་སྐྱིད་རྒྱུར་གྱུར་ཅིག། འཇིག་རྟེན་ལོག་གཡེམ་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་ཕྲིན་ལས་ཕྱོགས་བཅུར་རྒྱས་པ། ཐུབ་བསྟན་བསྟན་པའི་སྒྲོན་མེ་ས་སྲུང་ཞིང་། སྤྱིར་བཏང་གི་ང་གི་རིན་པོ་ཆེ་སྐོར་ལ་ལོ་རྒྱུས་སྐོར་ལ་བཤད་ཐུབ་པ་ཡིན་ན་ག་རེ་ཟེར། ང་ཚོ་སྤྱན་རས་གཟིགས་ཀྱི་མདུན་ལ་ནི་མ་ཎི་འགྲེལ་བཤད་བྱས་ན་ཡང་རིན་པོ་ཆེ་གང་ཞེས་པ་དང་ད་ལྟ་ཞིག་ཡོང་གི་མ་རེད་བསམ་འདུག་ཡ། རྟེན་འབྲེལ་གྱིས་མ་བྱུང་བ། ད་རིན་པོ་ཆེ་འདྲ་བོ་ཡིན་ན་བོད་ཤར་ཕྱོགས་ལ་སྐྱེས། སྐུ་འཁྲུངས། དེ་ནས་ང་ཚོ་རྒྱ་གར་འཕགས་པའི་ཡུལ་ལ་ཕེབས། རྒྱ་གར་འཕགས་པའི་ཡུལ་གྱི་ད་སེ་ར་ཐེག་ཆེན་གླིང་ལ་དེ་ནས་གཞུང་བཀའ་པོད་ལྔ་སྦྱང་བརྩོན་མཐར་ཕྱིན་པ་གནང་། དེ་ནས་རྒྱུད་གྲྭ་སྟོད་སྨད་ནས་རྒྱུད་སྟོད་ལ་ཕེབས་པའི་ད་སྔགས་ཀྱི་ད་ག་རེ་ཟེར་སློབ་སྦྱོང་མཐར་ཕྱིན་པ་གནང་། དེ་ནས་དེ་རྗེས་ལ་ད་དགའ་ལྡན་ཕོ་བྲང་ནས་ཡང་ཕེབས་ནས་རྒྱལ་བ་རིན་པོ་ཆེ་ལ་ཞབས་ཕྱི་ཞུས་ནས་ཨ་ནི་ལོ་15་ཕེབས་རོགས་རིན་པོ་ཆེ་15་16་ཅིག་ཕེབས་ནས་རྒྱུན་རིང་པོ་ཞེ་པོ་གནང་། དེ་འདྲ་ཡིན་དུས་ཁོང་འདྲ་པོ་ད་ག་རེ་ཟེར་གི་རེད། ང་ཚོ་སྤྱན་རས་གཟིགས་མིའི་ནང་དུ་རྒྱལ་བ་རིན་པོ་ཆེའི་མདུན་ལ་དེ་འདྲ་གི་ཞབས་ཕྱི་ཞུ་ཁ་རག་རྒྱུ་དང་ཧང་སང་པ་མི་ཚེ་གཅིག་ནང་ནས་ཧང་སང་པ་གི་ང་ཚོས་ཅིག་དགའ་བ་ཡི་རང་སྐྱེ་ཡ་དོ། དཔེ་མ་སྲིད་བསོད་བདེ་བསོད་ནམས་ཆེན་པོ་ཅིག་རེད། དེ་འདྲ་ཅིག་ང་ཚོ་ད་རིང་འདིར་ཕེབས་ཡ་དེ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་དམིགས་བསལ་དུ་རིན་པོ་ཆེ་གི་ད་ལྟ་རྒྱལ་བ་རིན་པོ་ཆེ་གི་གསུང་འབུམ་ཅིག་ཚུར་བསྡུ་རུབ་གནང་ནས་བྲིས་འདུག་དེ་ཧང་སང་ཡ་གི་ཆེན་པོ། ད་གསུང་འབུམ་འདི་ཀྱི་མ་འོངས་པ་ལོ་སྟོང་ཕྲག་ཁྲི་ཕྲག་མང་པོ་ལ་དཔེ་མ་སྲིད་ཀྱི་བྱས་རྗེས་ཆེན་པོ་ཅིག་དང་ལས་ཀ་རྒྱ་ཆེན་པོ་ཅིག་རེད་བསམ་གྱི་ཡོད། དེ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་ང་གི་མིང་ལ་སྐལ་བཟང་འཇིགས་བྱེད་ཁྲི་ཡིན། ད་རེས་ང་ཚོ་འདི་འཛོམས་བྱེད་ཀྱི་ནས། འཛོམས་བྱེད་ཀྱི་ནས་ད་གང་ལྟར་ཆོས་ལྡན་གྱི་བྱ་བའི་ཆེད་དུ་ང་ཚོ་འདི་འཛོམས་པ་རེད། དེ་ཡིན་དུས་གང་ལ་གང་འཛོམས་པ་དེ་དོན་དང་ལྡན་པ་ཅིག་དང་། ཆོས་སུ་འགྲོ་བ་ཅིག་དང་ཨ་ནི་ཡིད་བཞིན་ནོར་བུ་གི་ཞབས་འདྲེན་དུ་འགྲོ་ངེས་ཤེས་པ་ཅིག་དེ་འདྲའི་བྱུང་བ་ཡིན་ན་གང་འཛོམས་པ་དེ་ཅིག་ཕན་ཐོགས་ཡོད་པ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་མཉམ་དུ་འཛོམས་པ་དེ་དོན་ཡོད་པ་ཅིག་དེ་རེད། སྤྱིར་བཏང་ནི་ང་རང་ཚོ་བོད་པ་ཚོ་ཚུར་རུག་རུག་བྱེད་ཀྱི་ནས་ཧ་ཧོ་བྱེད་ཀྱི་ནས་འཛོམས་རྒྱུ་ཡོད་པ་ཙམ་གྱིས་བོད་སྤྱི་པའི་དོན་དག་ལ་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་གོང་དུ་གོ་སྒྲིག་ཞུ་མཁན་གྱིས་གསུངས་པ་ནང་བཞིན་མི་ལའི་གི་གཟུངས་སྔགས་ཀྱི་བཟླས་ལུང་བྱེད་ཡ་དང་ཨ་ནི་སྒྲོལ་མའི་གི་གཟུངས་སྔགས་དང་དེ་ཚོ་བསགས་ཡ་བྱས། ཨ་ནི་ད་ནང་བཞིན་སྐུ་མདུན་གྱི་དགོངས་གཞི་མ་གང་ཤེས་ཅི་ཤེས་ཀྱི་མ་ངོ་སྤྲོད་ཞུ་ཡ་དེ་འོ་འདུག་སེ་ཡིན་པ་རེད། ད་དང་པོ་དེ་ངས་དེ་མི་ལའི་གི་ཕྱག་དཔེ་དེ་ཅིག་བྱུང་ན་བསམ་གྱི་འདུག་དེ་འགྲེལ་བཤད་མང་ཙམ་ཅིག་ཞུ་ཐུབ་རོགས། མི་ལའི་གི་གཟུངས་སྔགས་བསགས་ཡ་དང་སངས་རྒྱས་སྨན་གྱི་བླ་ལ་གསོལ་བ་བཏབ་ཡ་དེ་ང་ཚོ་དེ་ཞུ་དགོས་པ་རེད། དེ་ཞུ་ཡ་དེ་ཁོ་རང་ཁོ་རང་ལ་དམིགས་བསལ་དགོས་པ་རྒྱུ་མཚན་ཡོད་རེད། ད་ང་ཚོ་སངས་རྒྱས་སྨན་གྱི་བླ་ད་སྐུ་དེ་ཚང་མས་མཇལ་མྱོང་ཡོད་ཀྱི་རེད། སྐུ་མདོག་སྔོན་པོ་བྱས། ཨ་ནི་ཕྱག་གི་ནང་ལོགས་ལ་ག་སོ་རེད་ད། ང་ཚོ་སྨན་གྱི་ཤིང་སྨན་ཤིང་རོ། དེ་འདྲའི་བསྣམས་བསྡད་ཡོད་པ། ཕྱག་གཡས་འདུག་སེ་ད་མཆོག་སྦྱིན་དང་གཡོན་གྱི་སྨན་གྱི་ཤིང་དེ་འདྲའི་ཅིག་བསྣམས་བསྡད་ཡོད་པ། བདུད་རྩི་བུམ་པའི་ནང་ལོགས་ལ་ལྷུང་བཟེད་ནང་ལོགས་ལ་སྨན་གྱི་ཤིང་བསྣམས་བསྡད་ཡོད་པ་དེ་འདྲའི་ཅིག་བྲིས་གནང་འདུག་ད་དེ་འདྲའི་ཅིག་སྤྱི་དང་ཨ་ནི་བཅོམ་ལྡན་འདས་སྨན་གྱི་བླ་དང་ཐུགས་བསྐྱེད་སྨོན་ལམ་དུས་གཅིག་ཏུ། ད་སྔར་སངས་རྒྱས་སྨན་གྱི་བླ་བདེ་བར་གཤེགས་པ་མཆེད་བརྒྱད་ཟེར། སྤུན་ཀྱག་བརྒྱད་ཟེར་གྱི། སངས་རྒྱས་སྤུན་ཀྱག་བརྒྱད་ཟེར་གྱི། སྐུ་མཆེད་བརྒྱད་ཟེར་གྱི། ང་ཚོ་བདེ་བར་གཤེགས་པ་མཆེད་བརྒྱད་ཟེར་ལབ་དུས་སྒང་ལ་ད་ཁོ་རང་ཚོ་བརྒྱད་དེ་ཡང་དམིགས་བསལ་གྱི་དེ་རེད། ད་ག་སོགས་རེད། དམ་ཚིག་འབྲེལ་བ་དམིགས་བསལ་ཡོད་བསྡད་པ། དེ་ཡིན་དུས་སྒང་ང་ཚོ་གི་སངས་རྒྱས་མཆེད་བརྒྱད་ཟེར་གྱི་གྲངས་ཀ་བརྒྱད་ཟེར་གསུང་གི་ཡོད་རེད། ད་སྤུན་ཀྱག་བརྒྱད་ཟེར་གསུང་གི་རེད། ད་ཁོང་རྣམ་པ་ཚོ་ཐོག་མ་ཐུགས་བསྐྱེད་ཡོང་དུས་སྒང་ལ། ཐུགས་བསྐྱེད་བྱེད་དུས་སྒང་ལ། ཐུགས་བསྐྱེད་ཟེར་ལབ་ཡོང་དུས་སྒང་ལ་ཁོ་རང་ཚོ་ཐོག་མ་དམ་བཅའ་བཞག་ཡོང་དུས་སྒང་ལ། ཐོག་མ་ཐོག་དང་པོ་ནས་ནས་ཀྱི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དམ་བཅའ་བཞག་པའི་ཁ་དང་པོ་ནས་དམ་བཅའ་བཞག་པའི་སྐབས་ལ་སེམས་ཅན་གྱི་དོན་དུ་ཐུགས་བསྐྱེད། ཐུགས་བསྐྱེད་མཉམ་དུ་བྱེད། ཐུགས་བསྐྱེད་པའི་ཁ་ཐོག་དེ་ལ་ཨ་ནི་ཐུགས་ག་རེ་བསྐྱེད་པ་རེད་ཟེར་ན། སངས་རྒྱས་བདེ་བར་གཤེགས་པ་མཆེད་བརྒྱད་པོ་སོ་སོ་རེ་རེ་ནས། འོ་ངས་མ་འོངས་པའི་དུས་ལ་སེམས་ཅན་རྣམས་ཉམ་ཐག་པའི་སྐབས་སུ་ཀྱི་སེམས་ཅན་ལ་ཕན་ཐོགས་འདི་དང་འདི་ཡོང་བ་ཤོག་ཨ་ནི་ནད་པ་འདི་ཚོ་ལ་དམིགས་བསལ་འདི་དང་འདི་ཡོང་བ་ཤོག་ཨ་ནི་དབུལ་ཕོངས་ཀྱི་སྡུག་བསྔལ་ཡོད་མཁན་ཚོ་ལ་ཕན་ཐོགས་འདི་དང་འདི་ཡོང་བ་ཤོག་ཨ་ནི་ནད་ན་ཚ་གི་དཀའ་ངལ་ཡོད་མཁན་ཚོ་ལ་ཕན་ཐོགས་འདི་དང་འདི་ཡོང་བ་ཤོག་ཕན་ཐོགས་འདི་དང་འདི་བྱེད་ཡིན། འདི་དང་འདི་བྱེད་ཡིན་ཟེར་སྨོན་ལམ་བརྒྱད་ཟེར་དང་12། སྐུ་མདུན་གྱི་ཞབས་པད་སྨན་མཆོད་ཀྱི་ཞབས་རིམ་རིམ་གྲོ་ལ་སངས་རྒྱས་སྨན་གྱི་བླ་ལ་གསོལ་བ་བཏབ་པ་ཡིན་ན། བྱིན་རླབས་ཆེ་བ། བྱིན་རླབས་མྱུར་བ། ཨ་ནི་ག་སོགས་པ་དང་། ཕལ་པའི་ཚིག་ཟེར་ལབ་དགོས་རེད་པས། དེ་སྐད་ཆ་ཁ་ཐུག་སུ་ཞུ་བ་ཡིན་ན་ཕན་ཐོགས་ཆེ་བ་སུ་ཞུ་བ། འོ་དེ་རེད། སྤྱིར་བཏང་སངས་རྒྱས་ཐམས་ཅད་ཡོན་ཏན་གྱི་ངོས་ནས་མཉམ་པ་རེད། ཁྱད་པར་ཡོད་མ་རེད། ཡོན་ཏན་གྱི་ངོས་ནས་མཉམ་པ་རེད། ཡིན་ནའི་སྔར་ཐུགས་བསྐྱེད་ཚུལ་གྱི་ཆ་ནས་མི་འདྲ་བ་ཡོད་རེད། ངས་སེམས་ཅན་ལ་འདིའི་ཐོག་ནས་ཕན་ཐོགས་ཡོང་བ་ཤོག་ཟེར་གྱི་ནི་དེ་འདྲས་ཀྱི། ངས་སེམས་ཅན་ལ་དོན་དག་འདིའི་ཐོག་ནས་ཕན་ཐོགས་འགྲོ་གི་ཡིན་ཟེར་གྱི་དེ་འདྲས་ཀྱི་ཐུགས་བསྐྱེད་དམ་བཅའ་བཞག་སྟངས་མི་འདྲ་བ་ཡོད་པ་ཞིག་འདིའི་ཆ་ནས་མི་འདྲ་བ་ཅིག་ཡོད་པ་ཅིག་གསུངས་ཡོད་རེད། ནང་བཞིན་ཟེར་དེ་འདྲས་ཡིན་དུས་གང་ལ་ང་ཚོ་སངས་རྒྱས་སྨན་གྱི་བླ་ལ་གསོལ་བ་བཏབ་ཡ་དེ་གལ་ཆེན་པོ་བྱས། ད་སྨན་བླའི་གི་གཟུངས་སྔགས་དེ་འདི་ཆགས་ཀྱི་ཡོད་རེད། ནང་ཆེན་ང་ཚོ་ས་དེ་ད་རྒྱས་བསྡུས་གཉིས་ཡོད་རེད་རོ། ད་རྒྱས་པ་དེ་ཏོག་ཙམ་རིང་པོ་འདུག་ངས་བློ་ལ་འགྲོ་མ་འགྲོ་བྱས། བསྡུས་པ་དེ་ད་ནང་ཆེན་ས་དེ་དེ་རེད། དེ་ངས་མར་ཞུས་བཞག་ན་དྲན་སོང་། ཨ་ནི་སྤྱིར་བཏང་ཚིག་རེ་རེ་གིས་བལྟས་ཡ་ད་ཨོཾ་བི་ཀ་ཙི་བི་ཀ་ཙི་ཟེར་གྱི་དོན་དག་ཚིག་རེ་རེ་གི་ཚིག་འགྲེལ་དེ་ད་དྲག་གི་རེད། ངས་ཅིག་མར་ཅིག་ཞུ་སྟངས་བྱས་རྣམ་པ་ཚོས་ཅིག་གོ་ཡང་བསམ་ན་ཏག་ཏག་བསྡད་ཀྱི་ཡོད་མེད་མི་ཤེས། དོན་དག་རྡོག་རྡོག་དེ་ནི་བཅོམ་ལྡན་འདས་སྨན་གྱི་བླ། སངས་རྒྱས་བཅོམ་ལྡན་འདས་སྨན་གྱི་བླ་ཁྱེད་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་ཨ་ནི་བདག་སོགས་སེམས་ཅན་ཐམས་ཅད་ལ་སྩོལ་རོགས་གནང་། བདག་ལ་སྩལ་རོགས་གནང་དེ་རེད། ད་སྐུ་གསུང་ཐུགས་ཀྱི་བྱིན་རླབས་མ་ལུས་པ་བདག་ལ་སྩལ་རོགས། སྩལ་དུ་གསོལ་ཟེར་གྱི་རོ། ད་གཙོ་བོ་དེ་སངས་རྒྱས་སྨན་གྱི་བླ་ལ་དམིགས་བྱས་ནས་ན་བ་མེད་པ་སྨན་གྱི་བདུད་རྩི་སྩལ་དུ་གསོལ། འཆི་བ་མེད་པ་ཚེ་ཡི་བདུད་རྩི་སྩལ་དུ་གསོལ། ཟག་པ་མེད་པ་ཡེ་ཤེས་ཀྱི་བདུད་རྩི་སྩལ་དུ་གསོལ་ཟེར་འདུག་ཟེར་ཞིག་ཞུས་པ་ཡིན་ན་ཁོ་ཁ་ཐུག་འགྲིག་འགྲིག་ཆགས་པོ་ཡོང་གི་འདུག་སངས་རྒྱས་སྨན་གྱི་བླ་དེ་མདུན་གྱི་ནམ་མཁའ་ལ་དགོངས། འདི་ལ་གསོལ་བ་བཏབ་ཡ་བྱས། འདུག་ཟེར་ན་འགྲིག་གི་རེད། ཡང་སྤྱི་བོ་ལ་དགོངས་ན་ཡང་འགྲིག་གི་རེད། ཡང་སྙིང་གའི་ཅིག་སྙིང་གའི་ང་ཚོ་ད་ལྟ། ཚོ་གི་སྙིང་གི་དབུས་སུ་ཅིག་པད་མ་འདབ་བརྒྱད་ལྟ་བུ་ཞིག་བསམ་བཏང་། དེའི་སྒང་ལ་སངས་རྒྱས་མི་གཅིག་ལ་བཞུགས་ཡོད་བསམ་པ་བྱས། དེ་ལ་དམིགས་ནས་གསོལ་བ་བཏབ་པ་ཡིན་ན་ཡང་ཅིག་ག་སོག་རེད། སེམས་ཐག་ཉེ་པོ་བཟོ་འདྲ་ཅིག་བློ་ཐག་ཉེ་པོ་བཟོ་འདྲ་ཅིག་ཡོང་གི་འདུག་འདུག་ཟེར་བྱས་ནས་སྒོམ། གསོལ་བ་བཏབ། གསོལ་བ་བཏབ་བཏབ་བཏབ་བྱས་བྱས་ནས་སྔགས་བསགས་ཀྱིན་བསགས་ཀྱིན་སྔགས་བསགས་དུས་སྒང་ལ་དོན་དག་དེ་བཅོམ་ལྡན་འདས་མི་གཅིག་ལ་ཁྱེད་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་བདག་ལ་སྩལ་དུ་གསོལ་ཟེར་དོན་དག་དེ་རེད་ད། དེ་བྱས་པ་ཡིན་ན་བློ་ལ་ངེས་བདེ་པོ་ཆགས་ཀྱི་འདུག་བཅོམ་ལྡན་འདས་མི་གཅིག་ལ་ལབ་དུས་སྒང་ལ་ང་ཚོ་གསོལ་བ་བཏབ་སའི་ཡུལ་དེ་བྱས། ད་ཡུལ་དེ་སེམས་ལ་དྲན་ནས་ག་རེ་ཞུ་དགོས་ཟེར་ན། ཁྱེད་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་བདག་ལ་སྩལ་དུ་གསོལ། སྐུ་ཡི་བྱིན་རླབས་རོ། གསུང་གི་བྱིན་རླབས། ཐུགས་ཀྱི་བྱིན་རླབས། ད་སྐུ་ཡི་བྱིན་རླབས། གསུང་གི་བྱིན་རླབས། ཐུགས་ཀྱི་བྱིན་རླབས་ལབ་ཡོང་དུས་སྒང་ལ་དཔེར་ན་ཐུགས་ཀྱི་བྱིན་རླབས་གཙོ་བོ་དེ་ག་རེ་ཟེར་ན། སངས་རྒྱས་ཐམས་ཅད་ཀྱི་ཐུགས་ཀྱི་བྱིན་རླབས་ཞུ་བ་ཡིན་ན་རེད། མི་གཅིག་ལས་ཀྱི་ཐུགས་ཀྱི་བྱིན་རླབས་གཙོ་བོ་དེ། ཐུགས་དེ། མཁྱེན་པའི་ཡོན་ཏན། བརྩེ་བའི་ཡོན་ཏན། ནུས་པའི་ཡོན་ཏན། ད་ཡོན་ཏན་ཐམས་ཅད་ཡོངས་སུ་རྫོགས་བསྡད་པ། ཡོན་ཏན་གྱི་གོང་བུ་ལྟ་བུ་ཆགས་ཡོད། ད་མཁྱེན་བརྩེ་ནུས་གསུམ་གྱི་གོང་བུ་ལྟ་བུ་ཆགས་ཡོད་རོ། ད་ནང་བཞིན་གྱི་སེམས་སངས་རྒྱས་མི་གཅིག་ལས་ཀྱི་ཐུགས་དེ་དྲི་མ་ཐམས་ཅད་དང་བྲལ་བ་ཟེར་བ་དང་སྐྱོན་ཐམས་ཅད་དང་བྲལ་བ། ང་ཚོ་གི་སེམས་ཀྱི་སྟེང་དུ་དྲི་མ་ཡོད་རོ། དཔེར་ན་འདོད་ཆགས་ཀྱི་དྲི་མ་ཡོད་རེད། ཞེ་སྡང་གི་དྲི་མ་ཡོད་རེད། ང་རྒྱལ་གྱི་དྲི་མ་ཡོད་རེད། ཕྲག་དོག་གི་དྲི་མ་ཡོད་རེད། ཉོན་མོངས་པའི་དྲི་མ་སྣ་ཚོགས་པ་ཅིག་ཡོད་རེད། ད་ནང་བཞིན་གྱི་གོམས་གཤིས་ངན་པ་བག་ཆགས་ངན་པ་དེ་ནི་མང་པོ་འདུག་བ། ཁ་ཐུག་དེ་སེམས་ནང་ལོགས་ལ་སེམས་མ་རུངས་པ་གང་མེད་པ་ཡིན་ན་རེད། སེམས་མ་རུངས་པའི་གོམས་གཤིས་བཟོ་འདྲ་དེ་དེ་ཡི་དྲི་མ་བཟོ་འདྲ་དེ་ཕར་ཁ་སོ་རེད། མ་ཡལ་བ་བྱས་བྱས་ནས་ཁོ་བསྡད་བསྡད་ཅིག་རོ། འོ་དེ་འདྲ་ཡིན་དུས་སྒང་ལ་སེམས་ཀྱི་དྲི་མ་ཐམས་ཅད་དག་བྱས་བྱས་ནས་ད་རྣམ་པར་དག་པའི་སེམས། ཐུགས་རྣམ་པར་དག་པ་ཆགས་ཏེ་ད་ཐུགས་དཔེ་གཙང་མ་གཙང་རྐྱང་ཅིག་འོ་སྐྱོན་གྱི་ཆ་ཐམས་ཅད་ཟད་པ། ཡོན་ཏན་གྱི་ཆ་ཐམས་ཅད་ཡོངས་སུ་རྫོགས་པ་བྱས། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་དེ་བསམ་བཏང་བ་དེ་ཐུགས་ཀྱི་བྱིན་རླབས་དང་ཐུགས་ཀྱི་ཤུགས་བཟོ་འདྲ་དེ་ང་ཚོ་ལ་ཚུར་འགུལ་བྱས་བྱས་ནས་ང་ཚོ་གི་སེམས་དེ་ཡང་དེ་འདྲ་པོ་ཅིག་ཕར་ཆགས་ཐུབ་ཡག་གི། དེ་དང་རྗེས་སུ་མཐུན་པ་ཅིག་ཕར་ཆགས་འགྲོ་ཡག་གི། དེ་འགོ་དེ་བཙུགས་ཡོང་དགོས་རེད། བྱས་ཙང་དེ་ཐུགས་ཀྱི་བྱིན་རླབས་འཇུག་ཡོང་དགོས་རེད། བྱིན་གྱིས་བརླབ་ཏུ་གསོལ་ཟེར་དུས་ད་ལྟའི་ང་ཚོ་གི་སེམས་སྡུག་ཅག་དེ་ཕར་འགྱུར་བ་གཏོང་རོགས་གནང་། འགྱུར་བ་ག་འདྲས་གཏོང་དགོས་ཟེར་ན། སངས་རྒྱས་ཀྱི་ཐུགས་དེ་ནང་བཞིན་ཐུགས་དེ་བསམ་བློ་བཏང་ནས་དེ་དང་མཐུན་པ་ཅིག་ཕར་བསམ་བློ་བཏང་ནས་དེ་དང་མཐུན་པ་ཅིག་ཕར་བཟོས་པ་ཡིན་ན་བྱིན་གྱིས་བརླབས་པ་རེད། ད་དེ་བྱིན་གྱིས་བརླབ་ཡག་གི་ག་སོ་ཕྱི་ཡི་རྐྱེན་ཟེར་རེད། ཕྱི་ལོགས་ནས་ཚུར་ག་རེ་གནང་རྒྱུ་ཡོད་པ་དེ་གནང་རོགས་གནང་ཟེར་གསུངས་པ་ཅིག་སོ་སོའི་ངོས་ནས་དེ་དང་མཐུན་པ་ཅིག་ཕར་བསམ་བློ་བཏང་། ཕྱི་ལོགས་ནས་ཚུར་ནུས་པ་དུ་མ་སོང་ན་ག་རེ་གནང་རྒྱུ་ཡོད་པ་དེ་གནང་རོགས་གནང་ཟེར་དེ་འདྲ་འདྲ་པོ་ཞིག་བསམ་བློ་བཏང་ན་ཡང་། ཁོ་བསམ་བློ་གཏོང་སྟངས་དེ་འདྲ་ཅིག་ཡོང་གི་རེད་བསམ་གྱི་འདུག་བྱས་ཙང་གང་ལྟར་གཟུངས་སྔགས་བསགས་དུས་སྒང་ལ་ཏདྱ་ཐཱ་ཨོཾ་བི་ཥཉྩ་བི་ཥཉྩ་མ་ཧཱ་བི་ཥཉྩ་བི་ཥཉྩ་རང་བཙན་སྲུང་མ་ག་དུས་སུ་བ་ཟེར་ལབ་དུས་སྒང་ལ། ད་གདོང་བདེ་པོ་བྱས་པ་ཡིན་ན་བཅོམ་ལྡན་འདས་མི་གཅིག་ལ་ཁྱེད་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་མ་ལུས་པ་བདག་ལ་སྩལ་དུ་གསོལ། བདག་བྱིན་གྱིས་བརླབ་ཏུ་གསོལ། ཨ་ནི་ཡིད་བཞིན་ནོར་བུའི་གི་ཞབས་རིམ་གྱི་ཆེད་དུ་ཡིན་པ་ཡིན་ན་བཅོམ་ལྡན་འདས་མི་གཅིག་ལ་ཁྱེད་ཀྱི་ཨ་ནི་ཡིད་བཞིན་ནོར་བུའི་གི་ད་སྐུ་གསུང་ཐུགས་ཀྱི་བར་ཆད་ཐམས་ཅད་ག་སོ་དག་པར་བྱིན་གྱིས་བརླབ་ཏུ་གསོལ། ཨ་ནི་སྐུ་ཡི་བར་ཆད་ཅིག་དགེ་དབང་བར་ཆད་ག་རེ་ཡོད་པ་དེ་དག་པར་གསོལ། ཨ་ནི་ད་ནང་བཞིན་གྱི་ཞབས་པད་སྨན་བཅོས་ཀྱི་ཐད་ཀྱི་དྲག་སྐྱེད་དང་ཡ་མགྱོགས་པོ་མགྱོགས་པོ་དྲག་སྐྱེད་འཕེལ་ཡག་གི་དགེ་དབང་བར་ཆད་ཕྱི་ནང་གསང་གསུམ་གྱི་དགེ་དབང་བར་ཆད་ག་རེ་ཡོད་པ་ཡིན་ན་དེ་དག་པར་མཛད་དུ་གསོལ། དེ་འདྲའི་བསམ་བློ་བཏང་པ་ཡིན་ན་ཡང་ཁོ་བསམ་བློ་ག་སོ་རེད། སྟབས་བདེ་པོ་ཞིག་གདོང་བདེ་པོ་ཞིག་ཆགས་ཀྱི་འདུག་གདོང་ལ་སྟབས་བདེ་པོ་ཞིག་དེ་འདྲའི་བཏང་པ་ཡིན་ན་འགྲིག་པ་རེད། ཐུགས་རྒྱུད་གང་དང་མཉམ་པའི་གཞུང་ནས་སེམས་ལ་དྲི་མེད། དུག་གསུམ་གཉེན་ཆེན་སངས་རྒྱས་མི་གཅིག་ལ་མི་འདྲ་ཡ་ཡི་ཡོད་ལ་ཕྱག་འཚལ་ལོ། འཇིག་རྟེན་བྱེད་པ་ན། ཏདྱ་ཐཱ། ཏདྱ་ཐཱ། བི་ཥཉྩ། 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 མ་ཧཱ། མ་ཧཱ། བི་ཥཉྩ། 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 རང་བཙན། རང་བཙན། སུ་མ་ག་ཏེ་སྭཱ་ཧཱ། སུ་མ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཏདྱ་ཐཱ། བི་ཥཉྩ། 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 མ་ཧཱ། མ་ཧཱ། བི་ཥཉྩ། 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 རང་བཙན་སུ་མ་ག་ཏེ། རང་བཙན་སུ་མ་ག་ཏེ། སྭཱ་ཧཱ། སྭཱ་ཧཱ། ཏདྱ་ཐཱ། ཏདྱ་ཐཱ། བི་ཥཉྩ། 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 མ་ཧཱ། མ་ཧཱ། བི་ཥཉྩ། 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 རང་བཙན། རང་བཙན། སུ་མ་ག་ཏེ་སྭཱ་ཧཱ། སུ་མ་ག་ཏེ་སྭཱ་ཧཱ། ཨོཾ། ཏཱ་རེ། ཏཱ་རེ། ཏུཏྟཱ་རེ། ཏུཏྟཱ་རེ། ཏུ་རེ། ཏུ་རེ། སྭཱ་ཧཱ། སྭཱ་ཧཱ། ཨོཾ། ཨོཾ། ཏཱ་རེ། ཏཱ་རེ། ཏུཏྟཱ་རེ། ཏུཏྟཱ་རེ། ཏུ་རེ། ཏུ་རེ། སྭཱ་ཧཱ། སྭཱ་ཧཱ། ཨོཾ། ཨོཾ། ཏཱ་རེ། ཏཱ་རེ། ཏུཏྟཱ་རེ། ཏུཏྟཱ་རེ། ཏུ་རེ། ཏུ་རེ། སྭཱ་ཧཱ། སྭཱ་ཧཱ། གཟུངས་སྔགས་ནང་བཞིན་འདོན་དུས་སྒང་ལ། ང་ཚོས་གཟུངས་སྔགས་དཔེ་དག་པོ། ལེགས་སྦྱར་གྱི་སྐད་དག་པོ་དག་ཆ་ཅིག་ད་ཡོང་གི་མི་འདུག་བ། ལེགས་སྦྱར་ཀློག་སྟངས་དེ་འདྲའི་ཝཱ་ར་ཎ་སི། ཁོ་ཚོ་གི་ཀློག་སྟངས་དེ་ཉན་ནས་དེ། ག་ས་སྦྱང་དུས་སྒང་ལ་གདངས་ཏོག་ཙམ་མི་འདྲ་བཟོ་འདྲ་ཞིག་འདུག་བྱུང་པ་ཡིན་ན་འདི་ག་ཚོད་གདངས་དེ་སྤུས་དག་དག་ཅིག་དེ་ཡིན་ས་རེད། ད་མ་བྱུང་པ་ཡིན་ན་སྐྱོན་ཡོད་མ་རེད། ད་གང་ལ་བོད་ལ་གསུང་སྲོལ་གཉིས་ཡོད་རེད། སྔགས་མ་དག་པ་ཡིན་ན་མ་དག་པ་འདོན་པ་ཡིན་ན་ནི་མི་ཆེན་པོ་ཞིག་ཡིན་ཙང་བྱིན་རླབས་ཐོབ་ཡ་མེད་པའི་བཟོ་འདྲ་དེ་འདྲའི་གསུང་ཡ་ཅིག་ཡོད་རེད། ཡང་དེ་གལ་ཆེ་གི་མ་རེད། ང་ཚོ་བོད་སྐད་སྦྱང་བ་ཡིན་ན་བོད་སྐད་དག་ལ་མ་དག་ལ་སྦྱང་གི་ཆོག་གོ་བརྡ་འཕྲོད་ངེས་ཆེ། གོ་བརྡ་འཕྲོད་སོང་ན་འགྲིག་གི་སྐད་ཟེར་གོ་བརྡ་འཕྲོད་ཡ་ཞིག་རེད། བྱས་ཙང་སྔགས་དེ་ཁོ་དག་ལ་མ་དག་ལ་བྱུང་བ་ཡིན་ན་ཡང་དོན་དག་དེ་བྱུང་བ་ཡིན་ན་འགྲིག་གི་རེད། སྐྱོན་གང་ཡང་ཡོད་མ་རེད། དེ་སྔས་མ་ནས་གསུང་སྲོལ་གཉིས་འདུག་ག་རེ་ཟེར་ལབ་དུས་སྒང་ལ། དཔེར་ན་རྩམ་པ་ཅིག་ལྟོ་སློང་དགོས་ཀྱི་ཡོད་པ་ཡིན་ན་འགོ་ཁྲིད་ལ་ཕྱིན་བྱས་ནས་རྩམ་པ་སྤྲད་རོགས་གནང་ཟེར་ནས་སྐད་དག་པོའི་ཐོག་ནས་སློང་ནས་རྩམ་པ་རག་ན་དགོས་དོན་འགྲུབ་པ་རེད། ཡང་སྐད་དག་པོ་རྒྱག་མ་ཐུབ་པ་བྱས་རྩམ་པ་སྤྲད་རོགས་གནང་ཟེར་བྱས་སྐད་གོ་བརྡ་འཕྲོད་ལ་མ་འཕྲོད་པ་སོང་ཡང་མིན་ན་ལྐུགས་བརྡ་སོང་ཆགས་ནས་རྩམ་པ་སློང་ནས་རྩམ་པ་རག་པ་ཡིན་ན་དགོས་དོན་འགྲུབ་པ་རེད། སྲིད་པ་རེད། དེ་ན་འོ་དེ་གསུང་ཡ་གསུང་སྲོལ་གཉིས་འདུག་ད་གང་ལྟར་ད་ང་རང་ཚོ་ལ་ཚང་ཤོས་དེ་དག་པོ་དེ་ཙམ་མ་བྱུང་ན་ཞིམ་པ་བྱུང་ན་འགྲིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ། བློ་བཟང་བསྟན་པའི་སྒྲོན་མེ་རྩ་གསུམ་གྱིས། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་མདོ་སྟོང་། དེ་བཞིན་ང་ཚོ་བོད་པ་ཚོ་གི་ད་རེས་སྒྲོལ་དཀར་གི་སྒྲོལ་མ་གི་ད་དངོས་གཞི་གི་སྒྲུབ་ཡ་ནི་ཕལ་ཆེར་ང་ཚོ་ཨ་རི་ནང་ལ་བོད་པ་ཚོ་འཛོམས་ནས་ཐེངས་དང་པོ་ཡིན་གྱི་རེད་བསམ་གྱི་ཡོད། དེ་ཡིན་དུས་དེ་རིན་པོ་ཆེ་གི་ད་རེས་འདིར་ཕེབས་ནས་རྒྱུ་རྐྱེན་ལ་བརྟེན་ནས་ང་ཚོ་འདི་ལ་མངོན་པ་རེད། ད་ཐུགས་རྗེ་ཆེ་ལ་དང་དེ་ནས་ད་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཀྱི་དགོངས་གཞི་ཚང་མ་དེ་རིན་པོ་ཆེ་གི་དངོས་གནས་གང་ཟག་ང་ལྟ་བུ་ཅིག་གི་ནང་ལ་གོ་བདེ་པོ་སེམས་སུ་ཁེངས་དེ་འདྲ་ཅིག་གནང་སོང་། དེ་ཡིན་དུས་ད་མི་མང་དེ་ཚོ་ས་གནས་འདིར་བཞུགས་མཁན་ཚོ་ལ་ཕན་ཐོགས་ཡོད་ཀྱི་རེད། དེ་ལ་བརྟེན་ནས་ད་ད་རིང་ང་ཚོ་སྦྱིན་བདག་ཡིན་ཙང་ནི་འཇིགས་བྱེད་ཀྱི་ནང་མི་གི་ད་རིན་པོ་ཆེ་ལ་ཐུགས་རྗེ་ཆེ་གི་ལན་འབུལ་གི་ཨ་ནི་མ་འགྲིག་ནས་ཅིག་འབུལ་ཡ་རེད། དེ་ཡིན་དུས་ད་མ་ཎི་བསྟན་འགྲོའི་བོད་སྐད་ལྷ་མོ་ལགས་ཡིན་ནང་ཨ་མ། སངས་རྒྱས་ཞིང་ལ་སྤྱན་རས་གཟིགས་དབང་ཏིང་འཛིན་རྒྱ་མཚོ་ཡིས། སྲིད་པའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ་དང་། བློ་བཟང་བསྟན་པའི་སྒྲོན་མེ་འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག་ཡོན་དང་བཀུར་སྟོད་ལྷ་ཁང་ནས་སླར་ཡང་གྱིས། ཨོ། དེ་རྗེས་ལ་སྒྱུ་ལུས་རྣམ་པ་ཚོ་སྐུ་པར་སྤྲོད་ཡ་ཞིག་གྲ་སྒྲིག་གནང་རོགས་བྱེད། སྒྱུ་ལུས་ཕེབས། དེ་ཡང་ཕེབས་ཤོག་སྒྱུ་ལུས་རྣམ་པ་ཚོ། ཁྱོད་ཚོ་སྒྱུ་ལུས་ཚོ་སྐུ་པར་སྤྲོད་ཡ་སྐུ་པར་སྤྲོད་ཡ་སྐུ་པར་སྤྲོད་སྒྱུ་ལུས་ག་ས་རེད། ཁྱེད་རང་གཉིས་འདི་ཤ། ད་རིང་དངོས་གནས་ང་ཚོ་འབར་ལིན་དུ་བོད་པ་མི་མང་གིས་སོ་སོ་སོ་ནང་ནས་བཟོས་ནས་ཁྱེར་སླེབས་དུས་སྣེ་འཛོམས་མང་པོ་ཞེ་པོ་ཆགས་འདུག་ཨ། ད་ལྟ་པོར་ལག་གཅིག་གིས་གཅིག་ཞིམ་མདོག་ཁ་བཟོས་འདུག་ག་དངོས་གནས་ཁོ་རང་། ཨ་ལས་དཔེ་ཡག་པོ་བྱུང་སོང་ཨ། དཔེ་མ་སྲིད་ཡག་པོ་རེད་སོང་། ང་ཚོ་འབར་ལིན་ཊོན་བོད་པ་མི་གིས་དངོས་གནས་ཁ་ལག་ཡག་པོ་འཁྱེར་འདུག་ད། དེ་བས་རྒྱལ་སྲིད་དེ་འབར་ལིན་ཊོན་ལ་དམིགས་བསལ་ཞུ་རེད་ད། ཡོད། རྒྱལ་སྲིད་ལུས་18། འོ་དེ་ཡིན་དུས། དེ་ཚང་མ་ཡག་པོ་བྱུང་སོང་། ལགས་ལགས། དཔེ་ཧང་སང་ཡ། ཨ་ནི་དམིགས་བསལ་དུ་ཨ་ནི་ཐུ་རི་སི་སི་སྤྲད་པའི་ཞིང་དཔེ་ཡག་པོ་བཏང་སོང་ད། གཞས་ཡག་པོ་བཏང་ཟེར། གཞས་ཚིག་ཡག་པོ་བཏང་། ཚིག་པོ་ཏ་ལ། དེ་ནི་ང་ཚོ་ད་རེས་པོ་ཏ་ལ་འདི། འགྲོ་གི་ཡོད། པོ་ཏ་ལ་འདི་ཡོད་པ་དང་གཞས་ཁོ་ར་པོ་ཏ་ལ། པོ་ཏ་ལ་ཞིག་རྒྱལ་བ་རིན་པོ་ཆེ་ཁོང་རིན་པོ་ཆེ་པོ་ཏ་ལ་ཁང་ཅིག་དཔེ་དེ་ I know རྒྱལ་བ་རིན་པོ་ཆེ་སྐུ་པར་དེ་ཚོ་དེ་ལས་སྐུ་པར་ཡིན་མདོག་ཁ་ཞིག་རེད། So ཨ་ནི་ཚང་མ་ལོ་གུཌ་བའི། ད་དེ་རིང་གི་རིན་པོ་ཆེ་ཕེབས་པའི་ཉིན་དེ་ད་ག་རང་ཡིན། ཨ་ནི་ཁོ་རང་གི་སྐལ་བཟང་འཇིགས་བྱེད་དེ་ཁོ་རང་ཡང་དཔེ་དགའ་ཤག་ཡག་པོ་བྱུང་སོང་། ཚང་མ་ལོ་གུཌ་བའི།